ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་བར་ད་དེ་འདྲའི་ད་ལྟའི་ཆར་ཕའི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་162དེ་ཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་162ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡའི་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཉིས་ཀྱི་སྐོར་ལ་ཆགས་ཀྱི་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕའི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ཡང་ག་རེ་སྐོར་ལ་བཤད་ལབ་ན། ད་དེ་ད་ལྟ་འཇར་པན་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ད་གནད་དོན་གལ་ཆེ་བོ་ཞིག་སྐོར་ལ་ཆགས་ཀྱི་ཡོད་རེད་བ། ད་དེ་ཡང་ད་ད་ལྟ་འཇར་པན་དང་འབྲེལ་བ་ཡོད་རྒྱུ་ག་འདྲ་འདྲ་བོ་ཆགས་ཡིན་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཕའི་དེ་འདྲ་ག་རེ་ཟེར་ང་ཚོ་འཇར་པན་ཡིན་ས་གི་ས་ཁུལ་ད་ལྟ་ཤར་ཨེ་ཤི་ཡ་ལབ་མཁན་ད་ང་ཚོ་ས་ཁུལ་ཅིག་ཡོད་རེད་བ། འོ་དེའི་ས་ཁུལ་ནང་ལ་ཨ་ནི་ད་ད་ལྟའི་ཆ་ལ་གང་ཅར་ད་གང་ཅིའི་ཐད་ནས་དམག་གི་སྒང་ནས་ཡིན་ན་རེད། གང་ལྟར་ཆབ་སྲིད་སྒང་ནས་དེ་འདྲ་གི་ད་བདེ་འཇགས་ཞེ་དྲག་ཅིག་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་འདྲ་གི་ད་གནས་སྟངས་ཡིན་ན་རེད། ཡང་མིན་དེ་འདྲ་གི་ད་དུས་ཚོད་ཅིག་ལ་གཞི་བཞག་བྱས་ཨ་ནི་ད་འཇར་པན་གྱི་ངོས་ནས་ཨ་ནི་ད་ལྟའི་ཆ་ལ་ཕའི་ད་གང་ལྟར་དམག་གི་ཐོག་ནས་གང་ལྟར་སྟོབས་ཤུགས་ཞེ་པོ་ཆེ་རུ་བཏང་ཡས་དེ་འདྲ་གི་གང་ལྟར་ད་འཆར་གཞི་ཞིག་བཏིང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་ཅིག་བཤད་ན་བསམས་སོང་། དམིགས་བསལ་གྱི་དེའི་སྔོན་དུ་ད་དེ་རིང་ང་ཡང་འདི་ལ་ག་རེ་ཡང་བཤད་སྙིང་བྲོ་སོང་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་འཛམ་གླིང་ནང་ལ་དེ་འདྲ་གི་ད་དམག་གི་སྒང་ལ་དེ་འདྲ་གི་ད་འགྲོ་སོང་ཤུགས་ཆེ་ཤོས་བཏང་མཁན་གྱི་ད་རྒྱལ་ཁབ་སུ་སུ་རེད་ལབ་དེ་སྐོར་ལ་ཅིག་ཐུང་ཐུང་ཅིག་བཤད་ན་བསམས་སོང་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེ་འདྲ་འཇར་པན་གྱི་དེ་འདྲ་གི་ད་དམག་གི་སྒང་ལ་དེ་འདྲ་སྟོབས་ཤུགས་ཤུགས་ཆེ་རུ་སྤེལ། ཡང་མིན་དམག་གི་སྒང་ལ་དེ་འདྲའི་ད་སྔོན་མ་དང་མ་འདྲ་བ་ད་གང་ལྟར་ད་ལྟའི་ཆ་ལ་འགྲོ་སོང་ཤུགས་ཆེ་རུ་བཏང་ཡས་དེ་འདྲའི་འཆར་གཞི་ཞིག་ཡོད་པའི་སྐོར་ལ་ཅིག་ཆགས་བསྡད་ཀྱི་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕའི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད། ད་ད་ལྟའི་ཆ་ལ་ཕའི་དེ་འདྲ་ག་རེ་ཟེར་ང་ཚོ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ད་ཤུགས་ཆེ་ཤོས་འཛིང་ས་འདྲ་བོ་དེ་ཨ་ནི་ཡུཀ་རེན་ཤར་དང་ཨ་ནི་ལྷོ་ནང་ལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ང་ཚོ་ཡུཀ་རེན་ཤར་ལྷོ་ནང་ལ་འདི་ཞིག་ལྟ་ག་འགྲོ་འདུག་བསམ་གྱི་འདུག་རེད་བ། དེ་བྱས་ད་སྤྱིར་བཏང་མདང་དགོང་དང་ད་ངས་ག་རེ་ཟེར་དེ་བརྙན་ཐུང་བརྒྱ་དང་ཕལ་ཆེར་60དེ་ཚོ་ནང་ལ་ངས་སྐད་ཆ་ག་རེ་བཤད་ཡིན་ལབ་ན། ཨ་ནི་ད་ལྟ་དེ་ག་རེ་ཟེར་དེ་ཤར་ཡུཀ་རེན་ནང་ལ་དེ་འདྲའི་ར་ཤི་ཡའི་ངོས་ནས་དེ་འདྲའི་ཡུཀ་རེན་ལ་ཚུར་གཏོར་སྐྱོན་བཏང་དང་ཨ་ནི་ཡུཀ་རེན་གྱི་ས་ཆ་ཟ་ཡ་ཏིག་ལྷོད་ལྷོད་ཚ་རུ་འགྲོ་ཤག་ཡང་མིན་ཏིག་ཤུགས་ཆུང་རུ་འགྲོ་ཤག་ཟེར་ངས་སྐད་ཆ་ཞིག་མདང་དགོང་དུ་བཤད་ཡིན་པ། ད་ཡིན་ན་ཡང་ད་ལྟའི་ཆ་ལ་ཕའི་ནང་ལ་ག་ལ་བ་ད་དེ་འདྲའི་ར་ཤི་ཡའི་ངོས་ནས་ཡང་འགོ་ནས་ཏིག་ཤུགས་ཆེ་རུ་བཏང་ཡོད་པའི་དེ་རིང་ཡང་གནས་ཚུལ་ཞིག་ཡོང་བསྡད་འདུག་བ། ད་དེ་གནས་ཚུལ་ཐོག་མདང་དགོང་དུ་ཕལ་ཆེར་ཡོང་ཡས་ཅིག་ཆགས་བསྡད་འདུག་བ། དཔེར་ན་ཆ་བཞག་ན་འདི་ད་ག་རེ་ཟེར་ང་ཚོ་ཡི་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་དེ་འདྲའི་ས་ཁུལ་ཌོ་ནེ་སི་ནང་ལ་ཆ་བཞག་པ་ན་ཨ་ནི་ད་ད་ལྟའི་ཆར་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་དེ་འདྲ་ད་ང་ཚོ་གི་གྲོང་ཁྱེར་འདྲ་བོ་ཡིན་ན་རེད། ཡང་མིན་གྲོང་རྡལ་ད་ག་རེ་ཡིན་ན་ད་ཕའི་ནང་ལ་ཡོད་རྒྱུ་གང་ལྟར་ད་གྲོང་ཁྱེར་གྲོང་རྡལ་གྲོང་གསེབ་ག་རེ་ཡིན་ན་ཞེ་དྲག་ཞེ་དྲག་ད་ལྟའི་ཆ་ལ་རྦད་དེ་བདེ་འཇགས་ཤིག་གང་ཡང་མི་འདུག་ར་རེད་བ། ད་དེ་གི་ཤུགས་ལ་རྡོག་རྡོག་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ད་ཡང་འགོ་ནས་དེ་འདྲ་གི་གཏོར་སྐྱོན་ཤུགས་ཆེ་བ་བཏང་ཡ། ཨ་ནི་གཏོར་སྐྱོན་བཏང་སྟངས་དེ་ཡང་ད་ག་ལ་ང་ཚོ་གི་དེ་འདྲའི་ད་ཡུཀ་རེན་གྱི་དམག་མི་དང་ཨ་ནི་དམག་སྒར་ཙམ་ནས་གཏོར་སྐྱོན་བཏང་མཁན་མ་ཡིན་པ། ད་ད་དུང་བཤད་པ་ན་ད་གང་ལྟར་ཕ་གིའི་ནང་ལོགས་ཡོད་རྒྱུ་གི་དེ་འདྲའི་མི་མང་ཉེ་བ་མེད་ས་བསྡད་ས་རེད། ཨ་ནི་མི་མང་ད་ཏིག་ག་ལ་དེ་འདྲའི་དམག་དང་འབྲེལ་བ་མེད་རྒྱུ་བསྡད་ས་གང་ལྟར་ག་རེ་ཡིན་ན་ད་གང་ལྟར་གཏོར་སྐྱོན་བཏང་དེ་གང་ལྟར་ཏིག་ཐེབས་ཐེབས་བཏང་ཡོད་པའི་དེ་འདྲའི་སྐད་ཆ་ཅིག་ད་ལྟའི་ཆ་ལ་བཤད་ཆགས་ཀྱི་འདུག་བ། ཨ་ནི་ད་དེའི་མཉམ་དུ་ད་ལྟ་ག་རེ་ཟ། ད་ལྟའི་ཆ་ལ་དམིགས་བསལ་ད་ལྟ་དེ་ག་རེ་ཟ། ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ད་ལྟ་དེ་གི་ཤར་ཡུཀ་རེན་ལ་ཤུགས་ཆེ་ཤོས་འཛིང་ས་རེད་བ། དེ་ཨ་ནི་ད་ལྟ་ས་ཁུལ་ཌོ་ནེ་སི་ལབ་མཁན་དེ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ག་རེ་ཟ་ཕའི་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་འདྲ་ཡུཀ་རེན་གྱི་ད་དེ་འདྲའི་འགོ་ཁྲིད་ཅིག་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ག་ད་ད་ལྟ་བར་དུ་དེ་འདྲའི་ད་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་འདྲའི་ཡུཀ་རེན་གྱི་མི་མང་ད་ཕལ་ཆེར་བརྒྱ་ཆ་3་ཆ་1ཙམ་ཅིག་ད་རྦད་དེ་ཁོང་ཚོ་གི་དེ་ང་ཚོ་ག་ལ་ད་ཉེན་སྐྱོབ་བྱས་ཚར་ཡིན་ན་རེད། རྡོག་རྡོག་བཤད་པ་ན་ཨ་ནི་ད་ད་ལྟའི་ཆ་ལ་ཕའི་ནང་ལ་མུ་མཐུད་བསྡད་དེ་རྩ་བ་ཉིད་ནས་ག་ད་དེ་འདྲ་གི་ད་ཡག་རྟགས་ཤིག་མེད་པ། རྡོག་རྡོག་བཤད་ན་ཕའི་ནང་ལ་བསྡད་དེ་བདེ་འཇགས་རྩ་བ་ནས་མེད་པ་སོང་ཙང་ཨ་ནི་ག་ད་ད་ལྟ་བར་དུ་ད་ག་ད་མི་བརྒྱ་ཆ་3་ཆ་1ཙམ་ཅིག་ད་ཁོང་ཚོ་གི་ད་ཉེན་སྐྱོབ་བྱས་ཚར་ཡིན་ལ་རེད་བ། ཨ་ནི་ད་དེའི་མཉམ་དུ་ད་རུང་ཡིན་ན་ག་ད་མུ་མཐུད་ཉེན་སྐྱོབ་བྱས་དང་བྱེད་བཞིན་པའི་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་ཡང་ད་ལྟའི་ཆ་ལ་ཕའི་ད་ལྟ་ར་ཤི་ཡའི་ངོས་ནས་འགོ་ནས་ཨ་ནི་ཤར་ཡུཀ་རེན་ལ་གཏོར་སྐྱོན་དང་ཤུགས་ཆེ་རུ་བཏང་ཡ་དང་ཏིག་ཙམ་ད་ཞེད་སྣང་ཚ་རུ་བཏང་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དེ་གི་མཉམ་དུ་ཨ་ནི་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་ལྟ་ང་ཚོ་འདི་ག་རེ་ཟ། ཤར་ཡུཀ་རེན་ནང་ལ་ཡོད་རྒྱུ་དེ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ཡོད་བ། ཨ་ནི་ཡང་མདང་དགོང་དུ་ཧར་ཀིབ་ཀྱི་ནང་ལ་ཡང་དེ་རིགས་ཡང་གཏོར་སྐྱོན་དེ་འདྲ་ཐེངས་མ་གཉིས་གསུམ་དེ་འདྲ་བཏང་ཡ་ཅིག་ ཆགས་ཤར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕའི་ཤར་ཡུཀ་རེན་ནང་ལ་ཡང་ཏིག་ཤུགས་ཆེ་བོ་འཛིང་ངེ་རོ་དེ་འདྲ་གི་གནས་སྟངས་ཅིག་གང་ལ་འདུག་རོ་བ། ད་ཡིན་ན་འཛིང་ངེ་ཙམ་ཞིག་མེད་འདུག་ཨ་ནི་ཡང་དེ་འདྲ་གཅིག་ལ་རྒྱལ་ཁ་ཐོབ་པས་དང་ཨ་ནི་གཅིག་དེ་འདྲ་ཤོར་ཡོད་དེ་འདྲ་གནས་ཚུལ་ཅིག་གས་མི་འདུག་རོ་བ། ད་དེ་ཚོ་སྐོར་ལ་ང་ཚོ་སང་ཉིན་དེ་ཚོ་བལྟས་ཅིག་ཆགས་བསྡད་འདུག་རོ་བ། དེའི་ཆ་ད་དེ་མཉམ་དུ་ང་ཚོ་ལྷོ་ཡུཀ་རེན་ནང་ཅིག་ལྟ་འགྲོ་ཡིན་ན། ཨ་ནི་ལྷོ་ཡུཀ་རེན་ནང་ལ་ཡང་ད་ལྟའི་ཆ་ལ་ཕའི་ད་དམག་གི་འགྲོ་སྟངས་འདྲ་བོ་དེ་ག་རེ་བྱས་ལབ་ན། ཨ་ནི་ཁ་སང་སྔོན་མ་དེ་འདྲ་དེ་གི་ཡུཀ་རེན་གྱི་ས་ཁུལ་ཡིན་ན་རེད། ཡང་མ་གྲོང་ཁྱེར་ཕར་ར་ཤི་ཡ་ལ་ཤོར་རྒྱུ་དེ་ཚུར་ལེན་གྱི་ཐབས་ཤེས་བྱེད་ཀྱི་རེད་བ། ཨ་ནི་དམིགས་བསལ་དེ་འདྲ་དེ་གི་ཕའི་ཁ་ལ་ང་ཚོ་ཡི་ཕར་ཤོར་རྒྱུ་གི་གྲོང་ཁྱེར་གལ་ཆེ་ཆེ་ཁེར་སོན་དེ་ཚུར་ལེན་གྱི་ཐབས་ཤེས་བྱེད་ཀྱི་རེད་བ། འོ་དེ་ད་ལེན་ཐབས་ཤེས་བྱེད་པ་ནང་ལྟར་གྱི་ཨ་ནི་ཡང་མདང་དགོང་དུ་དེ་འདྲ་དེ་ག་རེ་ཟ། ཁེར་སོང་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ཟམ་པ་གལ་ཆེ་བོ་ཞིག་ལ་ཡང་མདང་དགོང་དུ་ཡུཀ་རེན་གྱིས་ན་གཏོར་སྐྱོན་ཤུགས་ཆེ་བོ་བཏང་ཤག་རེད་བ། དཔེར་ན་ཆ་བཞག་ན་འདི་ག་རེ་ཟ་འདི་གི་ཟམ་པ་དེ་ལ་ཁ་སང་སྔོན་མ་ཡང་གཏོར་སྐྱོན་བཏང་ཡ་རེད། ཨ་ནི་མདང་དགོང་དུ་དང་འགོ་ནས་དེ་འདྲ་ཡུཀ་རེན་གྱིས་ན་མེ་ཤུགས་འཕུར་མདའ་བཞེས་བྱས་ཨ་ནི་འདི་ཟམ་པ་དེ་གཏོར་སྐྱོན་ཞེ་བོ་ཞིག་བཏང་ཤག་རེད་བ། ད་རྡོག་རྡོག་གང་ལྟར་འདི་ཡུཀ་རེན་གྱིས་ན་འདི་ཟམ་པ་དེ་གཏོར་སྐྱོན་བཏང་གི་ད་གནད་འགག་དེ་ག་པར་ཐུག་ལབ་ན། ཨ་ནི་འདི་ཟམ་པ་དེ་རྦད་དེ་ད་གཏོར་གྱི་རྦད་དེ་མེད་པ་ཆགས་ཟེར་བ་ཡིན་ན། ཨ་ནི་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ལྷོ་ལ་ཡོད་རྒྱུ་གི་དེ་འདྲ་གི་ད་ས་ཁུལ་ཁི་རི་མི་ཡ་བརྒྱུད་བྱས་ཨ་ནི་དེ་འདྲ་ར་ཤི་ཡའི་དམག་མི་ཡིན་ན་རེད། ཡང་མ་མཚོན་ཆ་དེ་ཚུར་ཁེར་སོང་ལ་ཨོ་རེ་ཌི་ད་ཏིག་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཀྱི་རེད་བ། ཨ་ནི་ད་དེ་འདྲ་གི་དཀྱིལ་མ་ཅིག་ནས་མཚོན་ཆ་དང་དམག་མི་ལམ་སང་དབོར་མ་ཐུབ་སྐབས་སུ་ཨ་ནི་ཡུཀ་རེན་གྱི་ངོས་ནས་ཁེར་སོང་ཟེར་ལས་སླ་བོ་ཆགས་ཀྱི་ཡོད་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆར་མུ་མཐུད་ཨ་ནི་འདི་ཟམ་པ་དེར་གཏོར་སྐྱོན་བཏང་ཡ་འདྲ་རེད། བཏང་ཡ་རོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཡུཀ་རེན་ལྷོ་ནང་ལ་ཡང་དེ་འདྲ་གི་ད་གང་ལྟར་གནས་སྟངས་ཡིན་ན་རེད། ཡང་མ་དེ་འདྲ་གི་འགྱུར་བ་འདྲ་བོ་ཅིག་ཕའི་ནང་ལ་སླེབས་བསྡད་འདུག་བ། དེ་ཆ་ད་དེ་མཉམ་དུ་ག་རེ་ཟ་ངས་ད་ལྟ་ཡུཀ་རེན་ཤར་དང་འབྲེལ་བ་ཡོད་དེ་གི་གནས་ཚུལ་ཅིག་ད་ལྟ་ངས་དེ་ལ་ཏིག་དྲན་པ་ཅིག་ཤར་བ། ད་དེ་ག་རེ་ལབ་ན། ཨ་ནི་ད་ལྟ་དེ་ག་རེ་ཟ་ད་ངས་སྔོན་ལ་བཤད་པ་ནང་ལྟར་གི་ད་ལྟ་ཤར་ཡུཀ་རེན་ནང་ལ་ཏིག་ད་ལྟ་ར་ཤི་ཡའི་ངོས་ནས་འཛིང་ཡས་ཡིན་ན་ཡང་མ་གཏོར་སྐྱོན་བཏང་ཡས་དེ་ཏིག་ཤུགས་ཆེ་རུ་བཏང་གི་འདུག་ཟེར་གི་དེ་རིང་སྐད་ཆ་ཅིག་བཤད་ཡིན་པ། ཨ་ནི་འདི་བཤད་པ་ནང་ལྟར་གི་མདང་དགོང་དུ་ར་ཤི་ཡའི་ད་ལྟ་དེ་ག་རེ་ཟ་ང་ཚོ་ཡི་བདེ་སྲུང་བཀའ་བློན་གྱི་ངོས་ནས་ཡང་ཁྱབ་བསྒྲགས་ག་རེ་བྱས་ལབ་ན། ཨ་ནི་དེ་མདང་དགོང་དུ་ད་དེ་གི་ག་རེ་ཟ་ཤར་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ནང་ལ་ཨ་ནི་ད་དེ་འདྲའི་ཡུཀ་རེན་གྱི་དེ་འདྲའི་དམག་གི་གནམ་གྲུ་དེ་འདྲ་དེ་ག་རེ་ཟ་MiG-29ལབ་མཁན་ཞིག་རེད་བ། ད་གང་ལྟར་རྡོག་རྡོག་MiG-29ལབ་མཁན་དེ་འདྲའི་གནམ་གྲུ་ཞིག་རེད་བ། འོ་དེའི་གནམ་གྲུ་དེ་ཅིག་མར་གཏོར་ཡིན་ལབ་མཁན་དེ་འདྲའི་སྐད་ཆ་ཅིག་གང་ལྟར་བཤད་ཡས་ཅིག་ཆགས་ཀྱི་འདུག་བ། ད་དེ་ཡང་ག་རེ་ཟེར་ན་ད་ལྟ་དེ་ག་རེ་ཟ་ད་ལྟའི་ཆ་ལ་ཕའི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གནས་སྟངས་ག་རེ་ག་རེ་ཅིག་འགྲོ་གི་ཡིན་མིན་དེ་ལ་ཉི་མ་རྟག་པར་བཞིན་ད་ལྟ་དེ་གི་ག་རེ་ཟ་ར་ཤི་ཡའི་བདེ་སྲུང་བཀའ་བློན་གྱིས་ནི་དེ་ད་གང་ལྟར་ཉི་མ་ཉི་མ་ལ་ཅིག་བཤད་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་མདང་དགོང་དུ་བཤད་ན་ལ་དེ་འདྲ་ཡང་སྐད་ཆ་ཅིག་བཤད་ཀྱི་འདུག་དེ་ཡིན་ན་ད་དེ་ག་ཚོད་ཀྱི་དངོས་གནས་ཚུལ་ཡིན་ད་ག་ཚོད་ཀྱི་བདེན་པ་ཡིན་མིན་ད་ལྟ་ཞེ་དྲག་ཅིག་གལ་གསལ་བོ་མི་འདུག་རེད་བ། ད་དེ་ཚོ་སྐོར་ལ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟ་བར་དུ་ཨ་ནི་ཡུཀ་རེན་ཤར་ལྷོ་གཉིས་ཀྱི་གནས་སྟངས་དེ་དེ་འདྲ་རེད་བ་ཅིག་ཆགས་བསྡད་འདུག་རེད་བ། དེའི་ཆ་ད་དེ་མཉམ་དུ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ལ་བརྟེན་རྗེས། ཨ་ནི་ཡང་འགོ་ནས་དེ་འདྲ་འདི་ག་རེ་ཟ་ང་ཚོ་ཡུ་རོབ་ཀྱི་གླིང་ཕྲན་ཡིན་ན་ཡང་མིན་ན་ཡུ་རོབ་ཀྱི་ས་ཁུལ་དེ་ནང་ལ་ཨ་ནི་སྔོན་མ་དེ་འདྲ་ག་རེ་ཟ་ང་ཚོ་གི་དེ་འདྲའི་ད་ཨ་རི་དང་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་གཉིས་ལ་དེ་འདྲའི་གྲང་དམག་གི་དཀའ་ངལ་ཞེ་པོ་ཅིག་འཕྲད་འདུག་བ། ད་ད་དུང་ཡང་གྲང་དམག་ལབ་ན་ག་རེ་ཟེར་ན་རྦད་དེ་དམག་ཐད་ཀར་གས་རྒྱག་གི་ཡོད་མ་རེད། ཡིན་ན་ཡང་ཕྱོགས་གཉིས་ཆར་གྱི་ངོས་ནས་གང་ལྟར་མཚོན་ཆ་ཞེད་སྣང་ཚ་པོ་ཞེ་པོ་ཅིག་བཟོ་ཡས་དང་ཨ་ནི་མཚོན་ཆ་ཞེད་སྣང་ཚ་པོ་ཞེ་པོ་ཅིག་ཚོད་ལྟ་བྱེད་ཡས། ཨ་ནི་དེ་གི་མཉམ་དུ་རྒྱལ་ཁབ་ཆུང་ཆུང་ཞིག་ནང་ལོགས་ལ་ཨ་ནི་ད་གང་ལྟར་རྒྱལ་ཁབ་དེ་གཉིས་ཀྱི་ཚབ་བྱས་ཏེ་དམག་རྒྱག་ཡ་དེ་འདྲ་གི་གནས་སྟངས་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་བོ་ཡི་ད་གནས་སྟངས་ཅིག་ཨ་ནི་ད་ད་ལྟའི་ཆར་ཡང་ཕའི་གང་ལྟར་ཡུ་རོབ་ཀྱི་གླིང་ཕྲན་དེ་ནང་སླེབས་རེད་བ་ཅིག་ཆགས་ཀྱི་འདུག་བ། དཔེར་ན་ཆ་བཞག་ན་ད་གལ་ཆེ་ཆེ་ཅིག་ག་རེ་ལབ་ན་ཨ་ནི་མདང་དགོང་དུ་ད་ལྟ་འདི་ག་རེ་ཟ་ད་ལྟ་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་ཡིན་རྒྱུ་ཨ་ནི་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་ཡིན་རྒྱུ་ད་ལྟ་འདི་བེ་ལ་རུ་ཡོད་བ་རེད་བ། འོ་བེ་ལ་རུ་ནང་ལོགས་ད་མདང་དགོང་དུ་ད་ལྟ་བེ་ལ་རུ་གི་སྲིད་འཛིན་དེ་གིས་ད་ཁྱབ་བསྒྲགས་ག་རེ་བྱས་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་བེ་ལ་རུ་གི་དེ་འདྲ་གི་ད་དམག་གི་གནམ་གྲུ་དེ་ཚོ་གི་ནས་ད་རྡུལ་ཕྲན་མཚོན་ཆ་འཁུར་ཐུབ་པའི་དེ་འདྲ་གི་ད་ཕའི་གང་ལྟར་དེ་བསྐྱར་གསོ་བྱེད་ཀྱི་ལབ་རེད། དེ་གི་སྔོན་ལ་དེ་གི་གནམ་གྲུ་དེ་ཚོ་གི་རྡུལ་ཕྲན་མཚོན་ཆ་འཁུར་ཐུབ་པའི་དེ་འདྲ་གི་ནུས་པ་གང་ཡང་ཡོད་ས་མ་རེད་བ། ད་ད་ལྟའི་ཆ་ལ་དེ་གི་གནམ་གྲུ་དེ་ཚོ་ང་ཚོ་དབྱིན་ཇི་སྐད་དང་མ་སོང་ན་ཨབ་ཌེཊ་བྱས་བྱས། གནམ་གྲུ་དེ་ཚོ་རྦད་དེ་བསྐྱར་གསོ་བྱས་བྱས་ཨ་ནི་རྡུལ་ཕྲན་མཚོན་ཆ་འཁུར་ཐུབ་པའི་དེ་འདྲ་གི་ད་གནམ་གྲུ་བཟོ་གི་ཡིན་ལབ་རེད་བ། ཨ་ནི་དེ་མཉམ་དུ་ཁོས་ད་ལྟ་འདི་ག་རེ་ཟ་བེ་ལ་ར་ཤན་སྲིད་འཛིན་ད་ལྟ་ལུ་ཀ་ཤེན་ཀོ་ངོས་ནས་སྐད་ཆ་གལ་ཆེ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ང་ཚོ་ར་ཤི་ཡ་དང་བེ་ལ་རུ་གཉིས་ངོས་ནས་དེ་འདྲ་བཟོས་ཚོ་ཁ་ནས་བཤད་པ་དེ་གལ་མ་རེད་ད་ཟེར། དངོས་གནས་ཚོ་གི་ང་ཚོ་གི་བྱེད་ཀྱི་ཡིན་ལབ་ནས་དེ་འདྲའི་གང་ལྟར་སྐད་ཆ་ཅིག་བསྟན་གྱི་བཤད་བསྡད་འདུག་བ། ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆ་ལ་དེ་འདྲ་འདི་ག་རེ་ཟ་ཡང་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ག་ལ་ང་ཚོ་གི་ཏིག་ད་དཀའ་ངལ་གསར་པ་ལབ་དགོས་རེད། ཡང་མིན་ན་ཁོ་ཚོ་གི་འགྱུར་བ་གལ་ཆེ་བོ་ཞིག་ག་རེ་བཏང་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་ད་ང་ཚོ་གི་ད་ད་ཨར་ཊིག་ལབ་མཁན་གྱི་ས་ཁུལ་ཅིག་ཡོད་བ། ད་ང་ཚོ་ད་ཨར་ཊིག་ལབ་འདི་ལབ་དགོས་རེད། ཨན་ཊར་ཊི་ཀ་ལབ་མཁན་གྱི་འཁྱག་པ་ཞེ་པོ་ཅིག་དེ་འདྲ་གི་ད་ང་ཚོ་མཚོ་གི་ད་གང་ལྟར་ཅིག་ཡོད་བ། འོ་དེ་གི་ནང་ལ་ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དམག་སྒར་མང་པོ་ཞེ་པོ་ཅིག་སྒོ་ནས་ད་ཕའི་གང་ལྟར་རྒྱ་གར་སྒོ་ནས་སྒོ་ཕྱེ་གི་འདུག་ལབ། ད་ད་དོ་སྒོ་ནས་སྒོ་ཕྱེ་གི་འདུག་ལབ། ངས་ད་དོ་སྐད་ཆ་ག་རེ་བཤད་ལབ་ན་ ཨ་ནི་འདིའི་ས་ཁུལ་དེ་ཚོ་ནང་ལ་སྔོན་མ་ད་ལྟ་ཨུ་རུ་སྤྱི་མཐུན་རྒྱལ་ཁབ་ངོས་ནས་དམག་སྒར་མང་པོ་ཞེ་པོ་ཞིག་དེའི་ས་ཁུལ་ཚོ་ནང་ཡོད་རེད། ད་ས་ཁུལ་ལ་འགྲིག་མ་དེ་མཚོ་དེ་འགྲམ་དེ་ཚོ་ལ་ཡོད་ཨ། འོ་དེ་ཚོ་ཚང་མ་ད་ལྟའི་ཆ་ལ་སྒོ་ནས་སྒོ་ཕྱེ་ཡི་འདུག་ལབ་ཡོད་ད། དེའི་དམག་སྒར་དེ་ཚོ་རེད་བ། ད་དུང་ཤང་དེའི་དམག་སྒར་ཚོ་ནང་སྒོ་ནས་དམག་མི་བཀྲམ་པས་སྒོ་ནས་མཚོན་ཆ་བཞག་ཡ་དེར་བྱེད་འདུག་ལབ། ད་གནད་འགག་ག་རེ་བྱས་ལབ་ན། དེ་གི་དེ་ད་ག་རེ་ཟེར་ང་ཚོ་གི་ད་ལྟ་ཨར་ཊིག་ལབ་དགོས་རེད་བ། ཨ་ནི་མེ་མ་ནི་ཨན་ཊར་ཊི་ཀ་ལབ་ནི་རེད་བ། འོ་དེ་ཡང་དེ་ད་དེ་གི་ད་མཚོ་དེ་གི་གང་ལྟར་ཕའི་ས་མཚམས་ཡིན་ན་ཡང་མ་དེ་ལ་དེ་རྩོད་རྙོག་ཡོད་རྒྱུ་རུ་རྒྱལ་ཁབ་ཁ་ཤས་ཤིག་ཡར་ད་རྩོད་རྙོག་ལ་དེ་གང་ལྟར་དེ་ལ་རྒྱལ་ཁབ་ཁ་ཤས་ཤིག་ད་དེ་ལ་གང་ལྟར་བདག་དབང་འགྲོ་ཡས་ལབ་གི་ད། དཔེར་ན་ཆ་བཞག་ན་ཨ་རི། ཁེ་ན་ཌ། ཨ་ནི་ཌེན་མག་ར་ཤི་ཡ། ཧྥིན་ལན། ད་ག་དེ་རྒྱལ་ཁབ་ཚོ་ཚང་མ་ད་དེ་ལ་གང་ལྟར་ཏིག་ཅིག་མཚོ་དེ་ལ་བདག་དབང་ཡོད་རྒྱུ། ཨ་ནི་གཅིག་ཕལ་ཆེར་ནོར་ཝེ་ཡིན་ས་ནི་དྲན་པ་བྱེད་རོགས། གང་ལྟར་ཁོང་ཚོ་གི་ཡས་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་སྒོ་ནས་ར་ཤི་ཡའི་ངོས་ནས་དེའི་ནང་ལ་དམག་སྒར་དེ་སྒོ་ཕྱེ། ཨ་ནི་སྔོན་མ་ལ་ཡང་ཏིག་སྔོན་མ་ཡི་ད་ཞེད་སྣང་ཚོ་དེ་ཡ་ཁོང་ཚོ་གི་བསྐྱར་གསོ་བྱེད་བསམ་ནས་བསམ་བློ་ཞིག་ད་ལྟའི་ཁ་ཚ་ད་ལྟའི་ཆ་གྲ་སྒྲིག་ཅིག་བྱེད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་དེ་འདྲ་དེ་ག་རེ་ཟ། དེ་ལྟར་ཨར་ཊིག་གི་དམག་སྒར་དེ་ཚོ་གལ་ཆེ་བོ་ག་རེ་བྱས་ལབ་ན། ཨ་ནི་དེ་ནི་ཕར་ཉེ་བོ་ཞེ་བོ་ཞིག་ཨ་རི་ལ་ཕར་ད་གཏོར་ཐུབ་ཀྱི་ཡོད་ལབ་ད་ང་ཚོ་རེད་བ། ད་ལྟ་དེ་ཨར་ཊིག་ནི་ཕར་ཨ་རི་ཕྱོགས་ལ་ད་ང་ཚོ་གི་མེ་ཤུགས་འཕུར་མདའ་ཡིན་ན་རེད། ཡང་མ་སྤྱིར་བཏང་གི་དེ་འདྲ་མཚོན་ཆ་ཞེད་སྣང་ཚོ་ང་ཚོ་དེ་ལབ་དགོས་རེད་བ། ད་བེ་ལི་སི་ཊིག་མི་སེལ་ལབ་དགོས་རེད། བེ་ལི་སི་ཊིག་མི་སེལ་ལ་ཐག་རིང་པོ་གང་ལྟར་ང་ཚོ་གླིང་ཕྲན་གཅིག་ནས་གླིང་ཕྲན་གཅིག་ལ་འཕུར་ཐུབ་མེད། དཔེར་ན་ཨེ་ཤི་ཡ་ནས་ཨ་ཧྥི་རི་ཀ་ལ་འཕུར་ཐུབ་མཁན་དེ་རིགས་མཚོན་ཆ་ཡོད་རེད་བ། འོ་ད་དེ་འདྲ་རིགས་གང་ལྟར་མཚོན་ཆ་ག་རེ་ཡིན་ན་མ་གང་ལྟར་དེ་ཚོ་ར་ཤི་ཡ་རང་ནས་གཡུག་པ་དང་ཨར་ཊིག་ནས་གཡུག་པ་བྱས་ནས་རྦད་ཨར་ཊིག་ནས་ཨ་རི་ལ་ཕར་ཉེ་བ་ཡར་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་སྒོ་ནས་ཨ་ནི་ད་དེ་ཚོ་དེ་ཕའི་དམག་སྒར་དུ་སྒོ་ཕྱེ་དང་ཨ་ནི་དེ་ཚོ་སྒང་ལ་ཡང་འགྱུར་བ་ཞིག་བཏོན་སྐབས་སུ་ཡང་དེ་གནད་འགག་ཞེ་པོ་ཆགས་བསྡད་ཀྱི་རེད། དཔེར་ན་ཆ་བཞག་ན་ད་དེང་སང་ཉེ་ཆར་རང་ཡིན་ས་སུ་ཕལ་ཆེར་ད་ལྟ་འདི་ང་ཚོ་ནེ་ཊོ་གི་ད་ལྟ་འདི་འགོ་ཁྲིད་མཐོ་ཤོས་ད་ལྟ་ནེ་ཊོ་གི་ཇེ་ནེ་རལ་སེ་ཀེ་ཊ་རི་འདྲ་གི་རེད་བ། སེ་ཀེ་ཊ་རི་ད་ལྟ་འདི་ག་རེ་ཟ་ཇོན་སི་ཊོལ་ཊན་བྷག་དེ་ཁ་སང་སྔོན་མ་ཁེ་ན་ཌ་ནང་འགྲོ་ཡོད། ཁེ་ན་ཌ་ནང་འགྲོ་བ་མ་ཟད་ཨ་ནི་ཕའི་ནང་ལ་ཁེ་ན་ཌ་གི་སྲིད་འཛིན་ད་ལྟ་ཕལ་ཆེར་འདི་ཡིན་བསམ་སོང་། ད་ག་རེ་ཟ་ང་ཚོ་གི་ཇ་སི་ཊིན་ཊུ་ཌོ་ཐུག་ཨ་ནི་ཁོ་ཚོ་གང་ལྟར་ཕའི་ནང་ལ་འདུག་སེ་ད་ཨར་ཊིག་དང་འབྲེལ་བ་ཡོད་རྒྱུ་སྒང་ལ་དེ་འདྲའི་ད་གྲོས་མོལ་བྱས་ནས་བགྲོ་གླེང་བྱས་དེ་འདྲའི་གི་ད་གནད་འགག་དེ་འདྲ་བྱུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་དེ་ག་རེ་ཟ་ང་ཚོ་དེ་གི་རྙོག་དྲ་དང་ཡོང་དེ་དུས་ད་ཨར་ཊིག་དང་འབྲེལ་བ་ཡོད་རྒྱུ་གི་ད་ལྟ་ས་ཁུལ་ནང་ལ་ཡང་དེ་འདྲའི་གི་དམག་གི་བདེ་འཇགས་ཅིག་མེད་པ་ཞིག་རེད་བ། ཨ་ནི་དམིགས་བསལ་ཡང་དེ་གནད་འགག་ག་རེ་བྱས་ལབ་ན། ཨ་ནི་ཁ་སང་སྔོན་མ་དེ་འདྲ་དེ་ད་ཁ་སང་སྔོན་མ་ལ་དེང་སང་ཉེ་ཆར་རང་དེ་འདྲ་དེ་ཧྥིན་ལན་ཡང་ནེ་ཊོ་ལ་འཛུལ་གྱི་ཡིན་སྐད་ཆ་ཅིག་བཤད་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ཧྥིན་ལན་དང་ཉེ་བོ་ཡོད་ད་བལ་ཏིག་གི་ད་ལྟ་རྒྱལ་ཁབ་གསུམ་ད་ལྟ་ཨི་སི་ཊོ་ནི་ཡ་དང་ལི་ཐུ་ནི་ཡ་དང་ལེ་ཐི་ཝི་ཚང་མ་ནེ་ཊོ་གི་འོག་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཨར་ཊིག་ནང་ལོགས་ཡང་དེ་འདྲ་གི་ད་སྔོན་མ་ལས་དེ་འདྲ་ད་བདེ་འཇགས་དང་ཞི་བདེ་ཞེ་དྲག་མེད་པའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་འདི་ག་རེ་ཟ་ན་ད་འདི་ག་རེ་ཟ་སྤྱིར་བཏང་དེ་ད་ཨར་ཊིག་གི་འགྲམ་ལ་ཡོད་རྒྱུ་རྒྱལ་ཁབ་དེ་ད་དཔེར་ན་ཧྥིན་ལན་དང་སུའི་ཏན་ལབ་མཁན་དེ་ཚོ་རྦད་དེ་ལོ་མང་པོ་གི་རིང་ལ་རྦད་ལོ་30 40་དེ་ཚོ་རྦད་དེ་དཀྱིལ་མ་ལ་བསྡད་རེད་བ། ད་ལྟ་ཕར་ར་ཤི་ཡ་ལ་བརྟེན་བྱས་ནེ་ཊོ་ལབ་མཁན་དེ་འཛུལ་ཡོད་མ་རེད། ཁོ་ཚོ་རྦད་དེ་ཁོ་རང་ཚོ་ས་ཁུལ་རང་དེ་ཞི་བདེ་དང་ཆེད་དུ་ད་དཀྱིལ་མ་ལ་བསྡད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་མིག་མཐོང་ལག་ཟིན་གྱི་དེ་འདྲ་གི་ད་རྒྱལ་ཁབ་ཅིག་ལ་ཅིག་ཟ་ཁ་ཡོང་བའི་དེ་འདྲ་གི་ལས་ད་གང་ལྟར་ཅིག་འགོ་བཙུགས་སྐབས་སུ་ཨ་ནི་ཁོ་ཚོ་ཡིན་ན་ད་ར་ཤི་ཡ་ལ་བརྟེན་དེ་གང་ལྟར་ད་མཚམས་བཞག་བྱས་ཁོ་ནེ་ཊོ་ལ་ཅིག་འཛུལ་ཡོད་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་དེའི་ས་ཁུལ་དེ་ནང་ལ་ཡང་དེ་འདྲའི་གང་ལྟར་དཀའ་ངལ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕའི་གང་ལྟར་ག་རེ་ཟེར་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་མཉམ་དུ་ད་ག་རེ་ཟེར་ང་ཚོ་ཡི་ད་ཕལ་ཆེར་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་ས་རེད་བ། དེ་བཞིན་ད་དེ་མཉམ་དུ་དེ་རིང་ང་ཚོ་འདི་ལ་ག་རེ་ཟེར་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཆགས་ལབ་ན། ད་དེ་དེ་ད་ག་རེ་ཟེར་ང་ཚོ་དེ་འདྲའི་འཇར་པན་གྱི་ངོས་ནས་དེ་འདྲའི་གི་ད་འཇར་པན་གྱི་ང་ཚོ་གི་ད་བདེ་སྲུང་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་གི་ད་དམག་གི་དེ་འདྲའི་གི་ད་ག་ལ་ང་ཚོ་སྟོབས་ཤུགས་དེ་ཤུགས་ཆེ་རུ་ཞེ་པོ་བཏང་ཡ་ཅིག་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་ཡང་ག་རེ་ང་ཚོ་ག་རེ་གོ་ཚུལ་ལབ་ན། ཨ་ནི་ཡང་ད་ལྟའི་ཆར་དེ་འདྲ་འཇར་པན་སྟོབས་ཤུགས་ཤུགས་ཆེ་རུ་བཏང་གི་དང་། ཨ་ནི་ཡང་དེ་འདྲ་གི་བཏང་ཡ་ཅིག་ལ་ཞི་ག་བཏང་ཡ་ལ་གོ་ཡི་སྐབས་སུ་ཨ་ནི་ཡང་དེའི་སྔོན་ལ་དེ་འཇར་པན་ཞེ་པོ་མེད་རྒྱུ་དང་དེ་སྟོབས་ཤུགས་ཞེ་པོ་མེད་རྒྱུ་ལ་ང་ཚོ་ལ་གོ་སེམས་ནང་ཆགས་ཀྱི་ཡོད་རེད་བ། ད་ཡང་དེའི་སྐོར་ལ་ངས་འགྲེལ་བཤད་ཐུང་ཐུང་ཞིག་སྤྲད་པ་ཡིན་ན། ད་འདི་ག་འདྲ་རེད་ན། ད་ལྟ་དམག་ཆེན་དང་པོ་དང་གཉིས་པ་དེ་ཚོའི་སྐབས་སུ་འཇར་པན་ལབ་མཁན་དེ་ད་བ་ལས་སླ་པོ་དང་རྩ་བ་ཉིད་ནས་ཡོད་མ་རེད། འཇར་པན་ལབ་མཁན་དེ་དཔེ་ཞེད་སྣང་ཚ་པོ་ཡོད། ད་དེ་ངས་འགྲེལ་བཤད་ཞེ་དྲག་རྒྱག་མི་དགོས། ཚང་མ་མགོ་ད་ཚོས་རོགས། འཇར་པན་ག་ཚོད་ཞེད་སྣང་ཚ་པོ་ཡོད་མེད་དེ་རེད་བ། ད་གང་ལྟར་ག་རེ་ཡིན་ན་མེད་ན་གང་ལྟར་དེའི་སྐབས་སུ་ཨེ་ཤི་ཡའི་ནང་ལ་ཨ་ནི་གང་ལྟར་དམག་ཆེན་དང་པོ་གཉིས་པ་ནང་འཛུལ་ཞུགས་ཤུགས་ཆེ་ཆེ་བྱེད་མཁན་ཅིག་ཨ་ནི་འཇར་པན་དེ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ད་དེའི་གི་རྗེས་ལ་གང་ལྟར་ད་དམག་ཆེན་གཉིས་པའི་སྐབས་སུ་ཨ་ནི་དེ་གང་ལྟར་ང་ཚོ་གི་ད་ཕྱོགས་གཉིས་ལ་གྱེས་བསྡད་རེད་བ། རྒྱལ་ཁབ་གང་ལྟར་ག་ལ་ང་ཚོ་གི་ཚོགས་པ་དང་ང་ཚོ་ཕྱོགས་གཉིས་ལ་ཡོད་རེད་བ། ད་འཇར་པན་རེད། འཇར་མ་ནི་རེད། ཨ་ནི་ད་ལྟ་དེ་ག་རེ་ཟ། ད་ལྟ་དེ་ག་རེ་ཟ་ང་ཚོ་གི་ཨི་ཊ་ལི་དང་ཁོ་ཚོ་མང་པོ་ཕྱོགས་གཅིག་བྱས། ཨ་ནི་ད་ལྟ་ཨ་རི་དང་ར་ཤི་ཡ་དང་ད་ལྟ་དབྱིན་ཇི་དང་ཧྥ་རན་སི་ཁོ་ཚོ་ཕྱོགས་གཅིག་བྱས། ཁོ་ཚོ་དམག་དེ་རྒྱབ་རེད་བ། ད་ང་ཚོ་ག་རེ་ཟ་ཨེ་ལའི་སི་དང་ད་ལྟ་ད་ཅིག་དྲན་པ་བྱས་ད་ཁོ་ཚོ་དམག་རྒྱབ་རེད་བ། ཨ་ནི་དེ་མཐའ་མ་དེ་ལ་གང་ལྟར་ དམག་ཆེན་གཉིས་པ་དེ་ལ་ཨ་ནི་འཇར་པན་དེ་གང་ལྟར་ད་འཇར་པན་གྱི་ཚོགས་པ་དེ་དམག་ཤོར་རེད་བ། དཔེར་ན་ཡུ་རོབ་ནང་ལ་ཆ་བཞག་ན་ཧི་ཏི་ལ་དེ་ད་ཤོར་རེད་བ། དམག་ཤོར། ཨ་ནི་དེ་མཉམ་དུ་ཨེ་ཤི་ཡའི་ནང་ལ་ཆ་བཞག་ན་ཨ་ནི་འཇར་པན་ག་ལ་གང་ལྟར་ཤོར་ར་མ་ཟད། ཨ་ནི་དེ་སྐབས་སུ་ཨ་རི་གི་ངོས་ནས་ཨ་ནི་འཇར་པན་གྱི་ས་ཆ་དེ་ད་ཧི་རོ་ཤི་མ་དང་ན་ག་ས་ཀི་གཉིས་ལ་དེ་འདྲའི་ཨེ་ཊོམ་བམ་གཡུགས་བྱས་འཇར་པན་ཏག་ཏག་བཤིག་རེད་བ། འོ་དེ་འདྲ་གི་དཀྱིལ་མ་དེ་ད་གང་ལྟར་མཐའ་མ་དེ་ལ་འཇར་པན་གྱི་ངོས་ནས་ཨ་ནི་མགོ་བཏགས་ཞུས། ང་ཚོ་ཨིན་ཇི་སྐད་ལ་མ་སོང་ན་སར་རེན་ཌར་བྱས་ད་ཕར་ཕྱོགས་ཚོགས་པ་དེ་ལ་རེད་བ། འོ་དེ་ནས་བཟུང་བྱས་གཞི་ནས་གང་ལྟར་འཇར་པན་གྱི་རྩ་ཁྲིམས་ནང་ལ་འགྱུར་བ་ཆེ་བོ་བཏང་། འགྱུར་བ་ག་རེ་བཏང་ལབ་ན། ཨ་ནི་འཇར་པན་གྱི་གང་ལྟར་མཚོན་ཆ་དང་དམག་གི་སྒང་ལ་དཔེར་ན་སྔོན་མ་ལ་ཞེད་སྣང་ཚ་ཞེ་བོ་དེ་ལ་ད་དཔེ་ག་ལ་ང་ཚོ་གི་ཡར་རྒྱས་བཏང་ཡ་དང་ཨ་ནི་འགྲོ་སོང་ཞེ་བོ་དེ་ལ་བཏང་གི་མེད་ལབ། ད་ང་ཚོ་ཨིན་ཇི་སྐད་ལ་མ་སོང་ན་པེ་སི་ཕི་ཛིམ་ལབ། པེ་སི་ཕི་ཛིམ་ལབ་ན་ད་ཏིག་ཞི་བ་ཕྱོགས་ལ་འགྲོ་ཡ་མ་གཏོགས་ཨ་ནི་སྔོན་མ་ལས་དྲག་པོ་གི་ཐོག་ནས་ཞེ་དྲག་མཚོན་ཆ་ཡར་རྒྱས་བཏང་ཡ་དང་ཞེ་དྲག་དམག་སྒང་ནས་ཅིག་རྦད་དེ་སྟོབས་ཤུགས་ཞེ་བོ་བཟོ་ཡ་དེ་མཚམས་བཞག་གི་ཡིན་ལབ་རེད་བ། འོ་དེ་འདྲ་གི་གང་ལྟར་ད་འཇར་པན་གྱི་དེ་འདྲའི་རྩ་ཁྲིམས་འགྱུར་བ་དེ་འདྲ་ཞིག་གང་ལྟར་འཁྱེར་བྱས་མཐའ་མ་དེ་ལ་འཇར་པན་ད་ཞེ་དྲག་ཞེ་དྲག་ཅིག་དམག་སྒང་ནས་དོ་སྣང་ཞེ་དྲག་བྱས་ཡ་མ་གཏོགས་བྱས་ན་རེད་བ། དཔེར་ན་ད་ལྟའི་ཆ་ལ་ཕར་སྤྱིར་བཏང་དེ་ཡང་དེ་ལ་ཡི་སྐབས་སུ་འཇར་པན་ལ་རྦད་དེ་དམག་མི་མེད་རྒྱུ་རེད་བ་དང་ཨ་ནི་རྦད་དེ་མཚོན་ཆ་མེད་རྒྱུ་དེ་གལ་ཤེས་ཀྱི་ཡོད་མ་རེད། སྤྱིར་བཏང་ད་ལྟའི་ཆ་ལ་འཇར་པན་ལ་དམག་མི་ཡོད་རེད། མཚོན་ཆ་ཚང་མ་ཡོད་རེད་བ། ཡིན་ན་དེ་ཚོ་ཚང་མ་ད་ལྟའི་ཆ་ལ་འཇར་པན་གྱི་ངོས་ནས་འགྲེལ་བཤད་ག་རེ་རྒྱག་ན་ཟེར་ན། དེ་ཚོ་ང་ཚོ་ཌི་ཕེན་སི་གི་ཆེད་དུ་ཡིན་ལབ་རེད། ཌི་ཕེན་སི་ལབ་ན་ང་ཚོ་རྒྱལ་ཁབ་སྲུང་སྐྱོབ་བྱེད་ཀྱི་ཆེད་དུ་ཉར་ཡ་ཙམ་ཞིག་མ་གཏོགས་གཞན་མ་དེ་ནས་བརྒལ་བྱས་ཡང་རྒྱལ་ཁབ་གཞན་མ་ཅིག་ལ་ཕར་དེ་འདྲ་གི་བཙན་འཛུལ་བྱེད་ཀྱི་རེད་དང་རྒྱལ་ཁབ་གཞན་མ་ཅིག་ཟ་ཡ་གི་ཆེད་དུ་གལ་བཟོ་གི་མེད་ལབ་ནས་དེ་འདྲའི་གང་ལྟར་ཅིག་འགྲེལ་བཤད་ཅིག་རྒྱག་བསྡད་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆར་ད་ལྟ་ཤར་ཨེ་ཤི་ཡའི་ནང་ལོགས་ལ། ད་ཤར་ཨེ་ཤི་ཡ་ལབ་ན་འཇར་པན་ཡིན་སའི་ས་ཁུལ་དེ་ཆགས་བསྡད་ཡོད་རེད་བ། འོ་དེ་གི་ས་ཁུལ་དེ་ནང་ལ་ཨ་ནི་ད་ད་ལྟ་རང་གི་ཆབ་སྲིད་ཀྱི་འཕོ་འགྱུར་དང་ད་ལྟ་རང་གི་བདེ་སྲུང་གི་གནས་སྟངས་སྒང་སྐད་ཆ་བཤད་པ་ན་ད་དེ་རྩ་བ་ཉིད་ནས་དེ་འདྲ་གི་ཅིག་བདེ་འཇགས་ཅིག་ཡོད་མ་རེད། ད་དེ་བདེ་འཇགས་དེ་མེད་ཡ་དེ་ཡང་ད་ག་ད་འགོ་དེ་སྔོན་མ་ད་2010་15་དེ་ད་ག་ད་འགོ་ཚུགས་ཡོང་གི་རེད། ད་དེ་ཕའི་ས་ཁུལ་དེ་དཀའ་ངལ་དེ་རེད་བ། འོ་དེ་འདྲ་གི་དཀྱིལ་མ་ཅིག་ནི་ཨ་ནི་གང་ལྟར་ད་འཇར་པན་གྱི་དེ་འདྲ་གི་ད་རྩ་ཁྲིམས་ནང་ལོགས་ལ་དེ་འདྲ་གི་ད་མཚོན་ཆ་སྒང་ལ་དང་ཨ་ནི་དམག་གི་སྒང་ལ་ཞེ་དྲག་ཅིག་ད་གང་ལྟར་དེ་འདྲ་གི་ད་ཤུགས་རྒྱག་གི་མེད་ལབ་མཁན་དེ་ད་དེ་ད་དེ་གི་རྩ་ཁྲིམས་ཀྱི་འགྲོ་ལུགས་འགྲོ་སྟངས་དེ་སྔོན་མ་དེ་ད་འཇར་པན་གྱི་དེ་ད་དེ་གི་གྲོངས་འགྲོ་མཁན་ཤིན་ཛོ་ཨ་བྷེ་ངོས་ནས་འགྱུར་བ་བཏང་ཐབས་ཤེས་ཞེ་པོ་བྱས་རེད། ད་དེ་འགྱུར་བ་བཏང་རྗེས་ཨ་ནི་འཇར་པན་ལ་འགོ་ནས་དམག་མི་ཞེད་སྣང་ཚ་རུ་བཏང་། དམག་མི་མང་རུ་བཏང་། ཨ་ནི་མཚོན་ཆ་ཞེད་སྣང་ཚ་རུ་བཏང་ཡ་དེ་འདྲ་གི་གང་ལྟར་འཆར་གཞི་ཞེ་པོ་ཞིག་བཏིང་ཡོད་རེད། ཤིན་ཛོ་ཨ་བྷེ་གི་ནས་རེད་བ། ད་ཡིན་ན་གང་ལྟར་དེ་ཤིན་ཛོ་ཨ་བྷེ་གི་ངོས་ནས་དེ་འགོ་ཚུགས་ཡོད་ན་གང་ལྟར་ཤིན་ཛོ་ཨ་བྷེ་ཁོ་རང་གི་ད་ནས་ལ་དེ་འདྲ་གི་སྲིད་བློན་བྱེད་ཀྱི་དེ་ཡིན་ན་ལ་དེ་འགྱུར་བ་གང་བཏང་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་ལྟ་ཤིན་ཛོ་ཨ་བྷེ་ངོས་ནས་བྱེད་མ་ཐུབ་ཀྱི་ལས་ཀ་དེ་འགོ་ནས་ད་ལྟ་འཇར་པན་གྱི་སྲིད་བློན་ད་ལྟ་ཧྥུ་མོ་ཀི་ཤི་ད་གིས་ད་བྱེད་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ད་དེ་དམིགས་བསལ་ད་ལྟའི་ཆ་ལ་ཧྥུ་མོ་ཀི་ཤི་ད་ངོས་ནས་བྱེད་ཀྱི་གནད་འགག་དེ་ག་པར་ཐུག་ལབ་ན། ད་དེ་ད་ལྟ་ངེད་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ཕ་གིའི་ཤར་ཨེ་ཤི་ཡའི་ནང་ལོགས་ལ་ད་གང་ལྟར་དེ་གི་ཆབ་སྲིད་ཀྱི་འཕོ་འགྱུར་དང་ཨ་ནི་བདེ་སྲུང་གི་གནས་སྟངས་དེ་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད་ཟེར་སྐད་ཆ་བཤད་ཡིན་པ། འོ་དེ་འདྲ་གི་གནད་འགག་ཅིག་ལ་ཐུག་རྗེས་ཨ་ནི་ཧྥུ་མོ་ཀི་ཤི་ད་ངོས་ནས་ད་དེ་འགྱུར་བ་བཏང་ཡའི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ད་དེ་ཡང་ད་ལྟ་དེ་ག་རེ་ཟ། ད་ལྟ་ཤར་ཨེ་ཤི་ཡའི་ནང་ལ་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་དང་ཨ་ནི་དེ་གི་བདེ་འཇགས་དེ་མེད་པ་དེ་ག་འདྲ་བྱས་ལབ་ན། ད་དང་པོ་དེ་ལ་ཤར་ཨེ་ཤི་ཡའི་ནང་རྒྱལ་ཁབ་སུ་སུ་ཡོད་རེད་ལབ་མཉམ་དུ་དེ་གོ་ཚུལ་རེད་བ། ད་ཤར་ཨེ་ཤི་ཡའི་ནང་རྒྱལ་ཁབ་སུ་སུ་ལབ་ན། ཨ་ནི་ད་ལྟ་དེ་གི་འཇར་པན། ད་འཇར་པན་ཁོ་རང་ཡོད་ཡིན་པ་རེད་བ། ཨ་ནི་ད་ལྟ་ཀོ་རི་ཡ་ལྷོ་བྱང་གཉིས་ཀ་ཡོད། ད་ལྟ་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གཉིས་ཆ་ཡོད། ཨ་ནི་རྒྱ་ནག་ཡོད་རེད་བ། འོ་ད་གང་ལྟར་ཁོང་ཚོ་དེའི་ནང་ལ་ཡོད་རེད། ཨ་ནི་དམིགས་བསལ་ད་ར་ཤི་ཡ་དེ་འདྲ་གི་ད་ས་ཆ་གི་ཆ་ཤས་ག་ལ་གང་འཚམ་ཅིག་ཤར་ཨེ་ཤི་ཡའི་ནང་ལ་ཁེལ་བསྡད་ཀྱི་ཡོད་རེད་བ། འོ་ད་དེ་ཚོ་ཚང་མ་གང་ལྟར་ཤར་ཨེ་ཤི་ཡའི་ནང་ལ་ཅིག་ཡོད་ཆོག་ཆགས་ཀྱི་ཡོད་རེད་བ། ཨ་ནི་ད་དེའི་མཉམ་དུ་ད་ལྟ་དེའི་རྒྱལ་ཁབ་དེ་ཚོ་ལ་གཞིགས་བྱས་ཨ་ནི་ཕའི་ནང་ལ་ད་ཆབ་སྲིད་ཀྱི་དེ་ག་ལ་ཟེར་ང་ཚོ་བདེ་འཇགས་དང་ཨ་ནི་དེ་བདེ་སྲུང་དེ་ཞེ་དྲག་ཞེ་དྲག་ཅིག་མེད་པའི་དཀའ་ངལ་དེ་ག་པར་ཐུག་གི་ལབ་ན། ད་དེ་དང་པོ་དེ་ལ་ད་ལོ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ཡ་དེ་གི་ད་ག་རང་ཕའི་ས་ཁུལ་དེ་གི་ད་གང་ལྟར་དཀའ་ངལ་ཡིན་ན་ཡང་ན་ཕའི་ས་ཁུལ་དེ་གི་གནས་སྟངས་དེ་འགྱུར་བ་ཞེ་པོ་ཅིག་བཏང་རེད། ད་དེ་ག་རེ་ཟེར་གང་ལྟར་དུས་རབས་21་ནང་ལ་དེ་འདྲའི་ད་གང་ལྟར་ས་མཚམས་དང་འབྲེལ་བ་ཡོད་རྒྱུ་རྙོག་དྲ་ལ་བརྟེན་བྱས་ཨ་ནི་དམག་དེ་ཤོར་ཡ་འདུག་བ་ལབ་མཁན་དེ་དང་པོ་དེ་ལ་དེ་ནས་འགོ་བཙུགས་རེད་བ། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཕ་གི་ནང་ལ་ཡོད་རྒྱུ་ད་དེ་ར་ཤི་ཡ་དང་ཨ་ནི་འཇར་པན་གཉིས་ལ་ཡང་ས་མཚམས་ཀྱི་རྙོག་དྲ་ཡོད་རེད། ས་མཚམས་ཀྱི་རྙོག་དྲ་ག་རེ་ལབ་ན། ད་ལྟ་འཇར་པན་དང་ར་ཤི་ཡ་གཉིས་བར་ལ་གླིང་ཕྲན་ཁ་ཤས་རྙོག་དྲ་ཡོད་རེད། ད་ལྟ་དཔེར་ན་གླིང་ཕྲན་དེ་མིང་ལ་ག་རེ་ཟེར་ན། ཀུ་རི་ཡར་གླིང་ཕྲན་ལབ་རེད། ཀུ་རི་ཡར་ཨའི་ལན་ལབ་ཀྱི་རེད་བ། འོ་དེ་གི་གླིང་ཕྲན་དེ་ཚོ་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་འཇར་པན་གྱི་ཡིན་ལབ་ཀྱི་ཡོད་རེད། ད་ང་ཚོ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཡོད་ད་རེད་བ། དེ་གླིང་ཕྲན་ཚོ་བ། ད་ཡིན་ན་ཡང་ད་ལྟའི་ཆར་དེ་གི་གླིང་ཕྲན་ཚོ་ར་ཤི་ཡའི་འོག་ལ་ཡོད་རེད། ད་དོ་ཆ་འདི་ནང་ད་ལྟའི་ཆར་ར་ཤི་ཡའི་དམག་སྒར་ཡིན་ན་ཚང་མ་ད་ཚང་མ་ར་ཤི་ཡའི་བདག་དབང་འོག་ལ་ཡོད་རེད། ད་དེ་ཡང་ག་དུས་ཤོར་ལབ་ན་སྔོན་མ་དམག་ཆེན་གཉིས་པ་ཚོའི་སྐབས་སུ་གང་ལྟར་ད་ཕར་ཤོར་རྒྱུ་དེ་རེད་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆར་འདི་གི་གླིང་ཕྲན་འདི་ལ་ཨ་ནི་འཇར་པན་དང་ཨ་ནི་ད་ལྟ་འདི་ག་རེ་ཟེར་ར་ཤི་ཡ་གཉིས་ཆ་ངོས་ནས་ཁོ་བདག་དབང་གི་རྩོད་ལེན་བྱེད་ཀྱི་ཡོད་སོང་ཙང་ཨ་ནི་ད་དེ་གི་རྙོག་དྲ་དེ་ཡོད་རེད། རྙོག་དྲ་དང་པོ་དེ་ཆགས་སོང་བ་ད་དེ་ཕའི་ནང་ལ་རེད་བ། ཨ་ནི་དེ་གི་མཉམ་དུ་དེ་གི་ས་ཁུལ་ཚོ་ནང་ལ་ཡོད་རྒྱུ་ད་ལྟ་དེ་རྒྱ་ནག་དང་ཨ་ནི་འཇར་པན་གཉིས་ལ་ག་ཚོད་རྙོག་དྲ་ཡོད་མེད་ད་ངས་འགྲེལ་བཤད་ག་རྒྱག་དགོས་ཀྱི་མ་རེད་བསམ་འདུག་ དང་པོ་དེ་ལ་ཁོ་གཉིས་ལོ་རྒྱུས་ཁ་ནས་ད་རྩ་བ་ཉིད་ནས་དེར་འབྲེལ་བ་དེ་ཡག་པོ་ཞིག་ཡོད་མ་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་ར་ཤི་ཡ་དང་འཇར་པན་ལ་རྙོག་དྲ་ཡོད་པ་ནང་ལྟར་གྱི་གཅིག་པ་གཅིག་རྐྱང་འཇར་པན་དང་རྒྱ་ནག་གཉིས་ལ་ཡང་དེར་གླིང་ཕྲན་གྱི་རྙོག་དྲ་ཞེ་པོ་ཡོད་རེད། དཔེར་ན་གླིང་ཕྲན་མིང་ལ་ག་རེ་ཟེར་ན་སེན་ཀ་ཀུ་ཨའི་ལན་ལབ་མཁན་དེ། སེན་ཀ་ཀུ་གླིང་ཕྲན་ལབ་མཁན་ཞིག་རེད་བ། ཨ་ནི་འདི་གི་སེན་ཀ་ཀུ་གླིང་ཕྲན་ལབ་མཁན་དེ་ད་ལྟའི་ཆར་འཇར་པན་གྱི་བདག་དབང་ཡིན་ན་ཡང་མིན་འཇར་པན་གྱི་དེ་འདྲའི་གི་ད་གང་ལྟར་ཕའི་འོག་ལ་ཡོད་རེད་བ། ད་ཡིན་ན་ཡང་དེ་རྒྱ་ནག་གི་ངོས་ནས་དེ་ང་ཚོ་གི་ཡིན་ལབ་ཀྱི་ཡོད་རེད། དཔེར་ན་དེ་མིང་ལ་རྒྱ་ནག་ཁོ་རང་གི་མིང་ཡང་ཡོད་རེད། ད་ལྟ་འདི་དོ་ཡིན་ཕ་ཅིག་ཡིན་ས་དོ་ཡིན་གླིང་ཕྲན་དེ་འདྲ་ཅིག་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་འཇར་པན་དང་རྒྱ་ནག་གཉིས་བར་ལ་ས་མཚམས་ཀྱི་རྙོག་དྲ་དེ་འདུག་བ། རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ཕ་གི་ནང་ལ་ཡོད་རྒྱུ་བྱང་ཀོ་རི་ཡ་དང་ཨ་ནི་ཡང་འཇར་པན་གཉིས་བར་ལ་ཡང་དེ་འདྲའི་གླིང་ཕྲན་ཁ་ཤས་ཀྱི་རྙོག་དྲ་ཞེ་པོ་ཡོད་རེད། རེད་བ། དཔེར་ན་མིང་ལ་ད་ལྟ་ངས་ཅིག་བྲིས་ཡིན་ས་དེ་རེད་བ། ད་འདི་ག་རེ་ཟེར་ཨའི་རོན་ད་ལྟ་དེ་རོག་ཟེར་ནས་ཕ་ཅིག་ལབ་ཀྱི་རེད་བ། འོ་གང་ལྟར་དེ་འདྲ་གི་རྙོག་དྲ་ཅིག་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆར་ཕ་གི་ས་ཁུལ་ནང་ལ་ཨ་ནི་ར་ཤི་ཡ་མཉམ་དུ་འཇར་པན་ལ་དཀའ་ངལ་འདུག་ཨ་ནི་རྒྱ་ནག་མཉམ་དུ་འཇར་པན་ལ་དཀའ་ངལ་འདུག་ཨ་ནི་བྱང་ཀོ་རི་ཡ་མཉམ་དུ་འཇར་པན་ལ་དཀའ་ངལ་འདུག་ཨ། ད་དེ་ད་ལྟ་དང་པོ་དེ་གསལ་པོ་གསལ་རྐྱང་ཆགས་སོང་ཨ། ཨ་ནི་དེ་གི་མཉམ་དུ་དེ་གི་རྒྱལ་ཁབ་གསུམ་ཀ་ད་ལྟའི་ཆར་དཔྱད་པ་བསྟེན་སྟངས་དང་ཨ་ནི་ཁོང་ཚོ་གི་ད་ག་ལ་བྱེད་ལུགས་བྱེད་སྟངས་དེ་ད་ངས་འགྲེལ་བཤད་ག་རྒྱག་དགོས་མེད། ག་ལ་གང་འཚམ་མགོ་ཚོས་རེད་བ། ག་རེ་ཟེར་དང་པོ་དེ་ལ་ར་ཤི་ཡའི་ངོས་ནས་ནི་ད་ལོ་དཔེ་འདི་དམར་དམར་རྗེན་རྗེན་གྱི་ཡུཀ་རེན་ལ་བཙན་འཛུལ་བྱས་རྗེས་ད་གང་ལྟར་དུས་རབས་21་ནང་ལ་དམག་དེ་དང་པོ་ར་ཤི་ཡའི་ངོས་ནས་བརྒྱབ་སོང་ང་། ཨ་ནི་དེ་མཉམ་དུ་རྒྱ་ནག་གི་ངོས་ནས་ནི་ཨ་ནི་ཐའེ་ཝན་ལ་བཙན་འཛུལ་བྱེད་ཡས་ཀྱི་སྡིགས་ར་སྤྲད་ཡས་དང་ཨ་ནི་དེ་ཉེན་བརྡ་སྤྲད་ཡས་ཀྱི་ཁ་སང་ཉི་མ་ཐའེ་ཝན་མཐའ་འཁོར་དེ་ཚོ་ལ་དམག་གི་སྦྱོང་བརྡར་ག་ཚོད་བྱས་སོང་། ད་དུང་དམག་གི་སྦྱོང་བརྡར་བྱས་དེ་ཚོ་གང་ལྟར་ཏིས་ད་ཅིག་ཕ་གིར་དེ་ང་ཚོར་ཅིག་ཡོད་ལབ་མཁན་གང་ལྟར་བསྟན་ཡས་ཀྱི་ཆེད་དུ་གང་ལྟར་དཔེ་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་བྱས་སོང་ང་རེད་བ། ཨ་ནི་དེ་གི་མཉམ་དུ་བྱང་ཀོ་རི་ཡ་འདྲ་བོ་ཆ་བཞག་ན་ནི་ད་གང་ལྟར་དཔེ་དེ་ད་ལྟ་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨུན་དེ་ནི་ག་དུས་ཡིན་ན་གང་ལྟར་ཅིག་མཚོན་ཆ་དེ་བསྟན་ཡས་ཀྱང་རེད་འདུག་བ། དཔེར་ན་དཔེ་དེ་རྡུལ་ཕྲན་མཚོན་ཆ་ཁོ་ར་ཐེངས་མ་དཔེ་བཞི་ལྔ་ཚོད་ལྟ་བྱས། ཨ་ནི་སྤྱིར་བཏང་དེ་གི་མཉམ་དུ་སྤྱིར་བཏང་ང་ཚོ་བེ་ལི་སི་ཊིག་མི་སེལ་ལབ་མཁན་མཚོན་ཆ་ཞེད་སྣང་ཚ་པོ་ག་ཚོད་ཚོད་ལྟ་བྱས་འདུག་ཨ་ནི་དམིགས་བསལ་ཁ་སང་སྔོན་མ་རང་ད་འདི་བྱང་ཀོ་རི་ཡའི་དེ་འདྲའི་སྲིད་འཛིན་ཀིམ་ཇོང་ཨུན་གྱིས་སྐད་ཆ་བཤད་ཚར་སོང་། ག་རེ་སྐད་ཆ་བཤད་ལབ་ན། ཨ་ནི་གལ་སྲིད་ཨ་རི་དང་ལྷོ་ཀོ་རི་ཡ་ཁོ་གཉིས་མཉམ་དུ་དེར་དམག་ཤོར་བ་ཡིན་ན། ཨ་ནི་ང་ཚོ་གི་ངོས་ནས་ག་ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ལ་གྲ་སྒྲིག་ཡིན་ལབ་མཁན་དེ་འདྲའི་སྐད་ཆ་ཅིག་བཤད་སོང་ཨ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཕའི་ཤར་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་འཇར་པན་གྱི་དེ་འདྲ་གི་ད་ཁྱིམ་མཚེས་རྒྱལ་ཁབ་གསུམ་ཆ་གང་ལྟར་ད་དཔྱད་པ་དང་གང་ཅིའི་ཐད་ནས་ད་ཁོ་ཏག་ཏག་ཞིག་བསྡད་ཀྱི་མེད་སོང་ཙང་། ཨ་ནི་ད་ལྟའི་ཆ་ལ་ད་གཞི་ནས་འཇར་པན་གྱི་ངོས་ནས་ད་སྔོན་མ་ལས་སེ་ཁུ་སིམ་མེ་དེ་དང་ཨ་ནི་མཚོན་ཆ་དང་དམག་སྒང་ལ་དོ་སྣང་མ་བྱས་ཏེ་འགྲིག་གི་མི་འདུག་ལབ་རེད། ད་རྡོག་རྡོག་ཤོད་ན་སྔོན་མ་ལས་སེ་མ་བསྡད་དེ་ད་ང་ཚོ་ཏིག་སེ་དམག་མི་སྒང་ལ་འགྲོ་སོང་མང་རུ་བཏང་ཡང་མ་ནི་མཚོན་ཆ་རྦད་དེ་མང་པོ་ཞིག་ཉོ་འདུག་ལབ་མཁན་དེ་འདྲ་གི་གང་ལྟར་ད་གྲོས་འཆར་ཞིག་སླེབས་ཡོད་རེད། དཔེར་ན་དེང་སང་ཉེ་ཆར་རང་ད་ལྟ་འཇར་པན་གྱི་སྲིད་འཛིན་སྲིད་བློན་ཧྥུ་མི་ཀི་ཤི་ད་ངོས་ནས་དེ་འདྲ་གི་ཁྱབ་བསྒྲགས་གལ་ཆེ་བོ་བྱས་རེད། ཁྱབ་བསྒྲགས་ག་རེ་བྱས་ལབ་ན། ད་2023་ལ་ཨ་ནི་འཇར་པན་གྱི་ངོས་ནས་ཨ་ནི་དམག་གི་སྒང་ལ་ཡིན་ན་ཡང་མ་བདེ་སྲུང་གི་སྒང་ལ་འགྲོ་སོང་ག་ཚོད་བཏང་ཡིན་ལབ་ན། ད་ལྟ་བི་ལིན་འདི་བཏང་ཡིན་ལབ་རེད། ང་ཚོ་གི་ག་རེ་ཟེར། 39.5་བཏང་ཡིན་ལབ། བི་ལིན་39.5་རེད་བ། ཨ་ནི་དེ་གི་རྗེས་ལ་ཨ་ནི་དེ་ལྟ་དེ་2028་ལོ། 2023་28་ལོ་ལྔ་རེད་བ། ཨ་ནི་ལོ་ལྔ་གི་རྗེས་ལ་དམག་དང་བདེ་སྲུང་སྒང་ལ་འགྲོ་སོང་བི་ལིན་79་བཏང་ཡིན་ལབ་རེད་བ། ཨ་ནི་ད་བི་ལིན་79་བཏང་ཡིན་ལབ་ཡི་སྐབས་སུ་ཨ་ནི་དེའི་སྐབས་སུ་འཇར་པན་བདེ་སྲུང་སྒང་ལ་འགྲོ་སོང་བཏང་མཁན་ཨང་གསུམ་པ་རུ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་རང་གི་གནས་སྟངས་ལ་ལྟ་བ་ཡིན་ན་རེད་བ། ད་སྤྱིར་བཏང་དེའི་སྐབས་སུ་ད་ཡང་ཚང་མ་འགྱུར་བ་འགྲོ་གི་རེད་དེ། ཡིན་ནའི་ད་ལྟ་རང་གི་གནས་སྟངས་ལ་ལྟ་ན་ཨང་གསུམ་པ་ཆགས་འགྲོ་གི་རེད། རེད་བ། ད་སྤྱིར་བཏང་ད་ལྟ་རང་ད་ལྟ་ག་སྤྱིར་བཏང་ད་ལྟ་རང་གི་ད་ངའི་གནས་ཚུལ་ལྟ་ག་རུ་ན་འཇར་པན་དེ་ཨང་བརྒྱད་པ་དེ་རེད། བདེ་སྲུང་སྒང་ལ་པེ་ཤ་མང་ཤོས་བཏང་མཁན་དེ་རེད་བ། དཔེར་ན་དང་པོ་དེ་སུ་ཆགས་ཟེར་ན་ཨ་རི་ཆགས་ཀྱི་ཡོད་རེད། རེད་བ། ཨ་རི་གིས་ག་ཚོད་བཏང་ཡིན་ལབ་ན་ད་ལྟ་འདི་བཏང་གི་རེད། ག་རེ་ཟེར་ང་ཚོ་ཡི་ད་འདི་ན་ནིང་2021་གི་ངས་ཚོད་དཔག་བསྟན་གྱི་རེད། ད་འདི་ང་ཚོ་ག་ལ་ད་སྙན་ཐོ་རོགས་དེ་རེད་བ། ན་ནིང་2021་ལ་ཨ་རི་གི་ངོས་ནས་བདེ་སྲུང་ལ་བི་ལིན་801་བཏང་གི་ཡོད་རེད། བི་ལིན་801། གཉིས་པ་དེ་རྒྱ་མི་ཆགས་རེད། རྒྱ་མི་གིས་ག་ཚོད་བཏང་ཡིན་ལབ་ན་ཨ་ནི་བི་ལིན་ད་ལྟ་འདི་རེད། ང་ཚོ་ག་རེ་ཟེར་293་བཏང་གི་ཡོད་རེད། རེད་བ། ཨ་ནི་གསུམ་པ་དེ་སུ་ཆགས་རེད་ཟེར་ན་རྒྱ་གར་ཆགས་ཀྱི་རེད། རྒྱ་གར་ག་ཚོད་བཏང་ཡིན་ཟེར་ན་བི་ལིན་79་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་ད་དེའི་རྗེས་ལ་ཕལ་ཆེར་ར་ཤི་ཡ་ཟེར་མི་དེ་ཏག་ཏག་ཅིག་བསྡད་མ་སོང་། ག་ཚོད་ངས་དྲན་པ་བྱེད་རེད་བ། འོ་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟ་བར་དུ་ཨ་ནི་འཛམ་གླིང་ནང་ལ་ཨ་ནི་དེ་འདྲའི་ད་ང་ཚོ་དམག་གི་སྒང་ལ་འགྲོ་སོང་བཏང་མཁན་དང་ཨ་ནི་བདེ་སྲུང་སྒང་ལ་དེ་འདྲའི་གི་ད་ང་ཚོ་ཕའི་མ་རྩ་ཤུགས་ཆེ་ཤོས་བཏང་མཁན་ཨ་ནི་དེ་རྒྱལ་ཁབ་གསུམ་དེ་ཆགས་ཀྱི་ཡོད་རེད། ཨ་རི། རྒྱ་ནག་རྒྱ་གར། ད་ཁོ་རང་ཚོ་གསུམ་གྱི་ནང་ལ་ད་ག་ཚོད་ཁྱད་པར་ཧེ་བག་ག་ཚོད་འདུག་ཨ་རི་གི་ཌོ་ལར་བི་ལིན་801་ལ་རྒྱ་ནག་གི་ཌོ་ལར་293་ལ་རེད། བི་ལིན་293་དཔེ་ད་ཌོ་ལར་600་དེ་ཁྱད་པར་ཞིག་འདུག་ཨ། ཨ་ནི་རྒྱ་གར་གྱི་ངོས་ནས་ཌོ་ལར་བི་ལིན་76་བཏང་ཡིན་ལ་རེད་བ། ཨ་ནི་རྒྱ་ནག་དང་རྒྱ་གར་གཉིས་པ་ལ་ཡང་དཔེ་ཁྱད་པར་ཞེ་པོ་ཞིག་འདུག་ཨ། འོ་ད་གང་ལྟར་ག་རེ་ཡིན་ན་མ་ན་ད་གང་ལྟར་འཇར་པན་གྱི་2028་ལ་ཨ་ནི་ད་ཌོ་ལར་བི་ལིན་79་བཏང་ཡིན་ལ་རེད། ད་དེའི་ལ་སྐབས་སུ་ད་རྒྱ་གར་གསུམ་པ་དེ་ཆགས་ཀྱི་ཡོད་དེ། རྒྱ་གར་ལས་ དེ་ག་རེ་ཟེར་འཇར་པན་མང་བ་བཏང་ཡོད། རྒྱ་གར་ག་རེ་ཟེར་རྒྱ་གར་ད་76་རེད། ད་2021་ལ་རེད་བ། ཨ་ནི་འཇར་པན་གྱི་2028་ལ་79་བཏང་ལས་སྐབས་སུ་ཨ་ནི་རྒྱ་གར་ལ་ཞེད་སྣང་ཚ་ཆགས་རེད། ཨ་ནི་གསུམ་པ་དེ་ཆགས་ཀ་ཡི་དེ་འདྲ་གི་ད་ཚད་གཞི་ཞིག་སླེབས་ཡོད་རེད་བ། ད་ཡིན་ན་འདི་ད་ལྟ་ཚོད་དཔག་ཙམ་མ་གཏོགས་ཨ་ནི་ཡང་2028་སྐབས་སུ་ཕལ་ཆེར་རྒྱ་གར་གྱི་ཡིན་ན་ཡང་ཕལ་ཆེར་བི་ལི་ཡན་100་ལས་བརྒལ་བ་དེ་འདྲ་བཏང་གི་རེད་བསམ་འདུག་བ། འོ་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ད་ལྟའི་ཆར་ཨ་ནི་འཇར་པན་གྱི་ངོས་ནས་ཡང་དེ་འདྲ་གི་ད་ཤུགས་ཆེ་བོ་ཞེ་པོ་བཏང་ཡ་ད་དེ་འདྲ་གི་ད་ག་ད་གནས་སྟངས་ཅིག་ཡོང་གི་འདུག་བ། ཨ་ནི་ད་དེའི་གི་གནས་སྟངས་དེ་ལ་གཞིགས་བྱས་ད་དངོས་གནས་ཚོ་གི་དེ་འདྲ་པའི་རྩ་ཁྲིམས་ལ་འགྱུར་བ་བཏང་ཡ་ཡང་དེ་འདྲ་ཅིག་བྱེད་ཐུབ་ཀྱི་ཡོད་དམ་མེད་ང་ཚོ་རྗེས་ལ་བཏང་ཡ་ཅིག་ཆགས་ཀྱི་ཡོད། ཨ་ནི་དམིགས་བསལ་དེ་ཡང་དཀའ་ངལ་ག་རེ་ཆགས་རེད་ཟེར་ན་འཇར་པན་ནང་ལ་ཡོད་རྒྱུ་དེ་འདྲ་གི་ད་མི་མང་མང་པོ་ཞིག་དེ་ལ་རྒྱབ་སྐྱོར་ཞེ་དྲག་བྱེད་ཡ་མ་རེད། ད་རྩ་ཁྲིམས་འགྱུར་བ་བཏང་ནས་དེ་རྦད་དེ་ག་རེ་ཟེར་ང་ཚོ་གི་མཚོན་ཆ་ཞེད་སྣང་ཚ་བོ་ཞེ་པོ་བཟོ་ཡ་དང་ཨ་ནི་ད་དམག་གི་སྒང་ནས་ཞེ་པོ་ཞིག་ད་རྒྱ་སྐྱེད་བཏང་ཡ་དེ་ལ་ག་རེ་ཟེར་འཇར་པན་ནང་ལ་ཡོད་རྒྱུ་མི་མང་པོ་ཞིག་གི་སེམས་ནང་ལ་ག་རེ་དཀའ་ངལ་རེད་ཟེར་ན་དམག་ཆེན་གཉིས་པ་གི་དཀའ་ངལ་དེ་ཞེ་པོ་ཡོད་རེད། ད་ང་ཚོ་ཨ་རི་གི་ཨེ་ཊམ་བམ་ཡོད་དང་དེ་ཚོ་དེ་གི་ད་ང་ཚོ་གི་ཁ་ལ་ད་ཨིན་ཇི་སྐད་ད་ཟེར་ན་མེ་མོ་རི་ལབ་དགོས་རེད་བ། དེ་གི་དྲན་པ་དེ་ཞེ་པོ་ཞིག་ཡོད་རེད། དེ་འདྲ་སོང་ཙང་ངོ་རྒོལ་བྱེད་མཁན་ཤུགས་ཆེ་བོ་ཡོད་རེད། སྔོན་མ་དཔེར་ན་ཤིན་ཛོ་ཨ་བེ་ལ་ངོ་རྒོལ་བྱེད་མཁན་ག་ཚོད་ཡོད་རེད། དེ་ཐོག་ལ་འགྲིག་གི་མི་འདུག་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་དེ་ཁོ་ཚོ་འཇར་པན་གཞུང་ངོས་ནས་དེ་འདྲ་གི་ད་གང་ལྟར་ག་རེ་གྲ་སྒྲིག་ཞིག་བྱས་འདུག་རེད་བ། ད་ཡིན་ན་དེང་སང་རང་ད་ལྟ་འདི་ག་རེ་ཟེར་ང་ཚོ་ཡི་དེ་འདྲ་གི་ག་རེ་ཟེར། ཁོ་ཚོ་ཡང་ཕའི་སྙན་ཐོ་ཡིན་ན་དེ་བརྟག་དཔྱད་བྱེད་ཆོག་ཅིག་ལ་ད་ད་ལྟའི་ཆ་ལ་འཇར་པན་གྱི་མི་61%་ཙམ་གྱིས་ག་ད་རྒྱབ་སྐྱོར་བྱེད་ཀྱི་འདུག་ལབ་རེད་བ། ཨ་ནི་གལ་སྲིད་61%་ཀྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ག་ལ་གང་འཚམ་ད་དེ་འགྱུར་བ་བཏང་ཐུབ་ཡོད་ཟེར་འདུག་ག་རེ་ཟེར་ན་དེ་ཁོ་མང་མོས་ཆགས་ཡོད་སོང་ཙང་ཨ་ནི་བཏང་ཐུབ་ཡོད་དེ་འདྲ་གི་ད་ཕལ་ཆེར་ཅིག་ཡོད་ཀྱི་རེད་ཟེར་འདུག་རེད་བ། ཨ་ནི་དམིགས་བསལ་ཡིས་ད་ལྟའི་ཆར་ད་ལྟ་འཇར་པན་གྱི་གྲོས་ཚོགས་ཀྱི་ནང་ལ་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་དེ་ཤིན་ཛོ་ཨ་ད་ལྟ་སྲིད་བློན་གྲོངས་འགྲོ་བ་ཤིན་ཛོ་ཨ་བེ་གི་པར་ཊི་ཡིན་ན་རེད། ཡང་མིན་ད་ལྟ་ང་ཚོ་གི་དེ་ག་རེ་ཟེར། ད་ལྟ་གི་སྲིད་བློན་ད་ལྟ་ཧྥུ་མོ་ཀི་ཤི་ད་གི་ད་ལྟ་ཆབ་སྲིད་ཚོགས་པ་ད་ལྟ་གི་ལི་བྷ་རལ་ཌི་མོ་ཀི་རེ་སི་པར་ཊི་ཡིན་ཟེར་འདུག་བ། དེ་ད་ལྟའི་ཆར་གྲོས་ཚོགས་ནང་ལ་རྦད་མང་མོས་ཐོབ་ཚར། ད་དེ་ཡང་ཁ་སང་གི་མ་ད་ཤིན་ཛོ་ཨ་བེ་གྲོངས་ཚར་རེ་ཉི་མ་གཉིས་གསུམ་གྱི་རྗེས་ལ་ཁོང་ཚོ་ཕའི་འོས་བསྡུ་བྱས་སོང་ཙང་ཨ་ནི་གང་ལྟར་ཤིན་ཛོ་ཨ་བེ་གྲོངས་པ་ཡི་དེར་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་འཇར་པན་མི་མང་གི་ངོས་ནས་ཁོང་ཚོ་གི་ཆབ་སྲིད་ཚོགས་པ་དེ་ལ་རྒྱབ་སྐྱོར་ཞེ་པོ་བྱས་བྱས་རྦད་དེ་ལོ་རྒྱུས་ནང་བྱུང་མྱོང་མེད་རྒྱུ་དེ་རིགས་རྒྱལ་ཁ་ཞིག་ཐོབ་ཡོད་ཁ་སང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཕའི་གྲོས་ཚོགས་ནང་ལ་མང་མོས་དེ་ཡོད་པ་ཡིན་ན་ཨ་ནི་ཕའི་ནང་ལ་དེ་འདྲ་གི་ང་ཚོ་ག་རེ་ད་ང་ཚོ་ཁྲིམས་འཆར་ཡིན་ན་རེད། གང་ལྟར་གྲོས་འཆར་ག་རེ་ཅིག་ཁུར་བ་ཡིན་ན་ཨ་ནི་དེ་ལ་རྒྱལ་ཁ་ཐོབ་པའི་ལས་སླ་པོ་ཞེ་པོ་ཡོད་རེད། གང་ལྟར་མི་མང་ང་དེ་ཁོང་ཚོ་ཆབ་སྲིད་ཚོགས་པ་སོང་ཙང་ཨ་ནི་ཁོང་ཚོ་ཚང་མ་ལག་པ་རྐྱང་ཡིན་པ་རེད་བ། ཨ་ནི་དེ་ཐོབ་པའི་དེ་འདྲ་གི་ཁེ་བཟང་ཞེ་པོ་ཡོད་རེད། དཔེར་ན་ཆ་བཞག་པ་ན་རྒྱ་གར་གྲོས་ཚོགས་ནང་ལྟ་དང་ད་ལྟའི་ཆར་རྒྱ་གར་ནང་གྲོས་ཚོགས་ནང་ལ་མི་མང་ང་དེ་ད་ལྟ་ང་ཚོ་གི་ད་ད་ལྟ་གི་ཆབ་སྲིད་ཚོགས་པ་ད་དེ་BJP་ད་ལྟ་རེད་བ། ཁོ་ཚོ་རྦད་དེ་མི་མང་ང་མེ་ཇོ་རི་ཊི་དེ་འདྲ་སོང་ཙང་ཨ་ནི་གྲོས་ཚོགས་ནང་ལ་གང་ལྟར་དེ་འདྲ་གི་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་བིལ་ལབ་དགོས་རེད་བ། ཁྲིམས་བཟོ་ཡ་གི་དེ་འདྲ་གྲོས་འཆར་དང་དེ་འདྲ་ད་ཁྲིམས་འཆར་ག་རེ་ཅིག་ཁུར་བ་ཡིན་ན་ད་བསམ་ཚུལ་ད་དེ་ཆབ་སྲིད་ཚོགས་པ་ད་ང་ཚོ་ཕྱོགས་ད་ཕར་ཚུར་ཕྱོགས་འགལ་ཚོགས་པ་ཚང་མ་ལ་བརྟེན་ཡ་རེད་དེ། ཡིན་ན་མཐའ་མ་དེ་ལ་ག་ལ་གང་འཚམ་དེ་ཁྲིམས་ཆགས་འགྲོ་ཡ་རེད། དེ་ག་རེ་ཟེར་ན་མང་ང་དེ་ཁོ་ཚོ་ཆགས་སོང་ཨ་ནི་མང་ང་ཡི་ལག་པ་བརྐྱངས་ན་ཁོ་ཐོབ་འགྲོ་ཡོད་རེད་བ། འོ་དེ་འདྲ་གི་གནས་སྟངས་ཆགས་ཡོད་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་འཇར་པན་ནང་ལ་དེ་འདྲ་གི་འགྱུར་བ་ཞིག་བཏང་ན་ཕལ་ཆེར་ད་ཡང་ཐོབ་ཡ་ཡི་དེ་འདྲ་ཅིག་ཕལ་ཆེར་རེ་བ་བྱེད་ཀྱི་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་འཇར་པན་གྱི་སྐོར་ལ་དེ་འདྲ་རོབ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་རིང་ཕལ་ཆེར་དེ་འདྲ་རོབ་ཡིན་ས་ཡང་ཏིག་ཙམ་རིང་དྲགས་ནི་དེ་རིང་འདི་ལ་མཚམས་བཞག་དེ་བྱས་ན་ད་དེ་མཉམ་དུ་ག་རེ་ཟེར་ཡང་དེ་སང་ཉིན་གནངས་ཉིན་དེ་ཚོ་ཡང་དེ་འདྲ་གནས་ཚུལ་གསར་པ་དང་ཨ་ནི་འགྱུར་བ་གསར་པ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཡ་གི་ཐབས་ཤེས་བྱས་ན་དེ་ཚང་མ་ཡི་གཟིགས་རོགས་བྱེད་ལེ། ལགས་སོ་ཐུགས་རྗེ་ཆེ། ཨ་ནི་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་བྱེད།